གསུམ་རྒྱལ་བ་མ་ལུས་མཁྱེན་གཟིགས་པ། སྟོབས་མྱུར་དྲག་པོའི་ལྟ་བ་ལ་གཟིགས་པ། ཡེ་ཤེས་མཁའ་འགྲོ་སེང་གེའི་གདོང་པ་ཅན། བསྟན་སྲུང་ཆེན་པོ་འཁོར་བཅས་གཤེགས་སུ་གསོལ། བདག་དུས་གསུམ་རྒྱལ་བ་མ་ལུས་མཁྱེན་གཟིགས་པ། སྟོབས་མྱུར་དྲག་པོའི་ལྟ་བ་ལ་གཟིགས་པ། ཡེ་ཤེས་མཁའ་འགྲོ་སྟག་གི་གདོང་པ་ཅན། བསྟན་སྲུང་ཆེན་པོ་འཁོར་བཅས་གཤེགས་སུ་གསོལ། བདག་དུས་གསུམ་རྒྱལ་བ་མ་ལུས་མཁྱེན་གཟིགས་པ། སྟོབས་མྱུར་དྲག་པོའི་ལྟ་བ་ལ་གཟིགས་པ། ཡེ་ཤེས་མཁའ་འགྲོ་ཐང་གི་གདོང་པ་ཅན། བསྟན་སྲུང་ཆེན་པོ་འཁོར་བཅས་གཤེགས་སུ་གསོལ། སྤྱན་དྲངས་པའི་ལྷ་ཚོགས་དེ་རྣམས་ཀྱིས། བདག་ཉིད་ལ་མགོན་སྐྱབས་དང་། དཔུང་གཉེན་གྱི་ཚུལ་དུ་བཞུགས་པར་གྱུར། རང་གི་ཐུགས་ཀར་ཉི་མའི་དཀྱིལ་འཁོར་གྱི་སྟེང་དུ་ཧཱུྃ་ཡིག་གི་མཐར་དེ་ཚེ་སྔགས་ཀྱིས་གཡས་སྐོར་དུ་བསྐོར་བར་གྱུར། ཨ་ཀ་ས་མ་ར་ཙ་ཤ་ད་ར་ས་མ་ར་ཡ་པི་ཡ། ཨ་ཀ་ས་མ་ར་ཙ་ཤ་ད་ར་ས་མ་ར་ས་མ་ར། ཨ་ཀ་ས་མ་ར་ཙ་ཤ་ད་ར་ས་མ་ར་ཡ་པི། ན་མོ་བླ་མ་ཡང་དག་པར་ཡོངས་འཛིན་དགེ་བའི་བཤེས་གཉེན་རྣམས་ཀྱི་བདེན་པ་དང་། ཡི་དམ་དཀྱིལ་འཁོར་གྱི་ལྷ་ཚོགས་འཁོར་དང་བཅས་པ་རྣམས་ཀྱི་བདེན་པ་དང་། སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱི་བདེན་པ་དང་། ཕ་མགོན་དམ་པ་ཆོས་སྐྱོང་བའི་སྲུང་མ་ཡེ་ཤེས་ཀྱི་སྤྱན་དང་ལྡན་པ་རྣམས་ཀྱི་བདེན་པ། ཁྱད་པར་དུ་ཡང་ཡེ་ཤེས་ཀྱི་མཁའ་འགྲོ་མ་སེང་གེའི་གདོང་པ་ཅན་ལ་སོགས་པའི་མཁའ་འགྲོ་མ་སེར་བ་འབུམ་གྱི་ཚོགས་དང་བཅས་པ་རྣམས་ཀྱི་བདེན་པ་དང་། བདེན་པ་ཆེན་པོའི་སེམས་ཀྱི་བསླབ་པ་ལ་བརྟེན་ནས་རྣལ་འབྱོར་པ་བདག་ཅག་དཔོན་སློབ་འཁོར་དང་བཅས་པ་ཐམས་ཅད་ལ་སྡང་བའི་སེམས་དང་ལྡན་པ། གདུག་པའི་སེམས་དང་ལྡན་པ། བསམ་པ་ངན་པ་སྦྱོར་བ་རྩུབ་པ་ཐམས་ཅད་སེལ་དང་ཅིང་ཐར་བའི་ནུས་པའི་དགེ་འདུན་ལག་པའི་ཕྲིན་ལས་མཛོད། ན་མོ་བླ་མ་ཡང་དག་པར་ཡོངས་འཛིན་དགེ་བའི་བཤེས་གཉེན་རྣམས་ཀྱི་བདེན་པ་དང་། ཡི་དམ་དཀྱིལ་འཁོར་གྱི་ལྷ་ཚོགས་འཁོར་དང་བཅས་པ་རྣམས་ཀྱི་བདེན་པ་དང་། སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱི་བདེན་པ། ཕ་མགོན་དམ་པ་ཆོས་སྐྱོང་བའི་སྲུང་མ་ཡེ་ཤེས་ཀྱི་སྤྱན་དང་ལྡན་པ་རྣམས་ཀྱི་བདེན་པ་དང་། ཁྱད་པར་དུ་ཡང་ཡེ་ཤེས་ཀྱི་མཁའ་འགྲོ་མ་སྟག་གི་གདོང་པ་ཅན་ལ་སོགས་པའི་མཁའ་འགྲོ་མ་སེར་བ་འབུམ་གྱི་ཚོགས་དང་བཅས་པ་རྣམས་ཀྱི་བདེན་པ་དང་། བདེན་པ་ཆེན་པོའི་སེམས་ཀྱི་བསླབ་པ་ལ་བརྟེན་ནས་རྣལ་འབྱོར་པ་བདག་ཅག་དཔོན་སློབ་འཁོར་དང་བཅས་པ་ཐམས་ཅད་ལ་སྡང་བའི་སེམས་དང་ལྡན་པ། གདུག་པའི་སེམས་དང་ལྡན་པ། བསམ་པ་ངན་པ་སྦྱོར་བ་རྩུབ་པ་ཐམས་ཅད་སེལ་དང་ཅིང་ཐར་བའི་དོན་ནི་ལག་པའི་ཕྲིན་ལས་མཛོད། ན་མོ་བླ་མ་ཡང་དག་པར་ཡོངས་འཛིན་དགེ་བའི་བཤེས་གཉེན་རྣམས་ཀྱི་བདེན་པ་དང་། ཡི་དམ་དཀྱིལ་འཁོར་གྱི་ལྷ་ཚོགས་འཁོར་དང་བཅས་པ་རྣམས་ཀྱི་བདེན་པ་དང་། སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱི་བདེན་པ་དང་། ཕ་མགོན་དམ་པ་ཆོས་སྐྱོང་བའི་སྲུང་མ་ཡེ་ཤེས་ཀྱི་སྤྱན་དང་ལྡན་པ་རྣམས་ཀྱི་བདེན་པ་དང་། ཁྱད་པར་དུ་ཡང་ཡེ་ཤེས་ཀྱི་མཁའ་འགྲོ་མ་ཐང་གི་གདོང་པ་ཅན་ལ་སོགས་པ་མཁའ་འགྲོ་མ་སེར་བ་འབུམ་གྱི་ཚོགས་དང་བཅས་པ་རྣམས་ཀྱི་བདེན་པ། བདེན་པ་ཆེན་པོའི་སེམས་ཀྱི་བསླབ་པ་ལ་བརྟེན་ནས་རྣལ་འབྱོར་པ་བདག་ཅག་དཔོན་སློབ་འཁོར་དང་བཅས་པ་ཐམས་ཅད་ལ་སྡང་བའི་སེམས་དང་། གདུག་པའི་སེམས་དང་ལྡན་པ། བསམ་པ་ངན་པ་སྦྱོར་བ་རྩུབ་པ་ཐམས་ཅད་སེལ་དང་ཅིང་ཐར་བའི་དོན་ནི་ལག་པའི་ཕྲིན་ལས་མཛོད། མཁའ་འགྲོ་སེར་བའི་ཚོགས་རྣམས་ཀྱིས། དགྲ་བགེགས་སེར་བ་ཐམས་ཅད་ཀྱི། ལུས་ངག་ལྟ་བའི་དམ་ལ་ལོངས། རྣམ་ཤེས་ཆོས་ཀྱི་དབྱིངས་སུ་སྒྲོལ། མཁའ་འགྲོ་སེར་བའི་ཚོགས་རྣམས་ཀྱིས། དགྲ་བགེགས་སེར་བ་ཐམས་ཅད་ཀྱི། ལུས་ངག་ལྟ་བའི་དམ་ལ་ལོངས། རྣམ་ཤེས་ཆོས་ཀྱི་དབྱིངས་སུ་སྒྲོལ། མཁའ་འགྲོ་སེར་བའི་ཚོགས་རྣམས་ཀྱིས། དགྲ་བགེགས་སེར་བ་ཐམས་ཅད་ཀྱི། ལུས་ངག་ལྟ་བའི་དམ་ལ་ལོངས། རྣམ་ཤེས་ཆོས་ཀྱི་དབྱིངས་སུ་སྒྲོལ། མཁའ་ལ་སྤྱོད་པའི་རྣལ་འབྱོར་དམ་པ་རྣམས། མངོན་ཤེས་རྫུ་འཕྲུལ་མངའ་བའི་མཐུ་སྟོབས་ཀྱིས། གྲུབ་པ་ཀུན་ལ་མི་གཡེལ་བའི་དབྱིངས་སུ། གནས་གསུམ་མཁའ་འགྲོའི་ཚོགས་ལ་ཕྱག་འཚལ་ལོ། གང་གིས་གང་ནས་མི་བཟོད་བྱེད་པ་ཡི། བདག་ཅག་དེ་ལས་འཕྲོས་པའི་རིག་སྔགས་ཚོགས། མ་ལུས་རྡོ་རྗེ་དབྱིངས་སུ་འཇུག་པ་ཡི། ཤེས་རབ་བརྟན་པ་བསྐྱེད་པའི་ཕྲིན་ལས་མཛོད། དགེ་བ་འདི་ཡིས་མྱུར་དུ་བདག། ཡེ་ཤེས་མཁའ་འགྲོ་འགྲུབ་གྱུར་ཅིང་། འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་འགོད་པར་ཤོག། གནས་འདིར་བསོད་ནམས་དཔལ་འབྱོར་མི་ཉམས་ཤིང་། བསམ་སྦྱོར་ངན་པའི་གདུག་རྩུབ་ཞི་བ་དང་། ཚུལ་ཁྲིམས་རྣམ་པར་དག་པའི་དགེ་འདུན། བདེན་དོན་རྡོ་རྗེ་གང་བའི་བཀྲ་ཤིས་ཤོག།